ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། ད་ལོ་གསར་པ་དེ་ལ་ཡང་བསྐྱར་མཇལ་ཡ་བྱུང་སྟེ་ཞེ་དྲག་དགའ་པོ་བྱུང་། ང་ལྟ་བུ་ཡིན་ན་ད་ལོ་78སླེབས་འགྲོ་གི་ཡོད་རེད། ད་དུས་ཚོད་ཞེ་དྲག་ཡོད་མ་རེད། ད་བྱས་ཙང་ད་ལོ་གསར་པ་ཤར་དུས་དགའ་པོ་འདུག་ཡང་བསྐྱར་ལོ་གཅིག་བསྡད་ཡག་ད་རེ་བ་འདྲ་བརྒྱབ་བསྡད་ཡོད་རེད་པ། དེ་ང་ཚོ་བོད་པའི་གཏམ་དཔེ་ལ་བོད་རེ་བའི་ཕུང་རྒྱ་དོགས་པའི་ཕུང་ཟེར་བ་ནང་བཞིན། ཡིན་ནའི་སྤྱིར་བཏང་ང་ཚོ་ད་རེས་ཀྱི་ལོ་གསར་འདིའི་ནང་ལོགས་ལ་ཡ་ད་གཅིག་གི་མ་ཤར་གོང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གཅིག་གི་དེ་རིས་མེད་བླ་ཆེན་ཁག་ཚང་མ་ལོག་གི་ཨ་ནི་ལོ་གསར་ལ་ཡ་ད་ང་ཚོ་ཨ་ནི་ཚང་མ་ལོག་ལ་ཡ་དུས་ཆེན་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་བ་དང་། ཨ་ནི་དེ་ནས་གསུང་གི་བདུད་རྩི་ཨ་ནི་གསེར་ཞལ་མཇལ་ཡ་ཡོད་པའི་དེ་འདྲའི་གོ་སྐབས་བྱུང་ཞེ་དྲག་སྐལ་པ་བཟང་པོ་དང་ཡག་པོ་རེད་བསམ་གྱི་ཡོད། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་དང་བླ་ཆེན་ཁག་གིས་ནི་དབུ་ཁྲིད་རྣམ་པ་ཚོའི་བཀའ་སློབ་དེ་གས་ལ་ང་ཚོ་བོད་པ་ཚོས་ནི་ཉིན་རེ་ཉིན་རེ་སོ་སོའི་བླང་དོར་གྱི་བྱེད་སྒོའི་ནང་ལ་ཡ་ད་ལག་ལེན་བསྟར་དགོས་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་ཡོད། ད་འདི་དང་ཆབས་ཅིག་ཡང་ད་རེས་ངས་ག་རེ་ཞུ་ཡ་ཡོད་ཟེར་ན། ལོ་གསར་འདིའི་རིང་ག་ལ་ཡ་ཨ་ནི་སྤྱིར་བཏང་ང་སྔས་མ་ཆུང་ཆུང་སྒང་ལ་བོད་ནང་ལ་ཡ་ད་ལྟ་ལྷ་སའི་ཨ་ནི་ད་རླུང་འཕྲིན་གྱི་བརྙན་འཕྲིན་ཁང་གི་དེ་ལོ་གསར་གྱི་དགོང་ཚོགས་དེ་ལ་ཡ་གཅིག་ད་ང་གཅིག་པོ་མ་རེད། མི་ཚང་མས་ད་དེ་དུས་ལྟད་མོ་ལྟ་ཡ་ཟེར་མཁན་ཡོད་མ་རེད་པ། དེ་དུས་དྲ་ལམ་དང་འདི་འདྲ་གང་ཡང་མེད་དུས་ཨ་ནི་ཁོ་འདིའི་ནང་གི་གུང་ཁྲན་ཏང་གི་བརྙན་འཕྲིན་འདིའི་ནང་ག་རེ་བསྟན་པ་འདི་ཡིན་དུས་ཙམ་ནས་འདིའི་ནང་གཞས་ཞབས་བྲོ་དང་གཅིག་གཏམ་བརྗོད་འདྲ་དང་དགོད་བྲོའི་གཏམ་གླེང་འདྲ་བཤད་དུས་དེ་ཡང་སྣང་བ་འགྲོ་པོ་དང་དགའ་པོ་ཞེ་པོ་བྱེད་ཀྱི་ཡོད། ད་ཡིན་ནའི་དེང་སང་ངས་གཅིག་ལྟ་དུས་ཙམ་ནས་ད་སྔས་མ་གི་འདི་ག་གཅིག་གི་ཚོར་བ་འདི་བསྡད་མི་འདུག་ཁ་སང་ངས་ལྷ་སའི་འདི་བལྟས་ཡིན། ཨ་ནི་ད་ལྟ་སི་ཁྲོན་གྱི་ད་ལྟ་ཁམས་པའི་ཨ་ནི་བརྙན་འཕྲིན་ཁང་འདི་བལྟས་ཡིན། དེ་ནས་མཚོ་སྔོན་འདི་བལྟས་པ་ཡིན། འདིའི་ནང་སྤྱིར་བཏང་ད་བོད་མི་རིགས་ཀྱི་ཨ་ནི་གཅིག་གི་གཞས་པ་གཞས་མ་ཨ་ནི་བྲོ་པ་དེ་ཚང་མ་ལོག་གི་ད་བོད་རང་གཞུང་རང་གི་རིག་གཞུང་གཅེས་སྤྲས་བྱེད་ཡ་དང་འབྲོག་པ་དང་གཅིག་གི་ས་མ་འབྲོག་དང་ཨ་ནི་གང་ག་སྤྱིའི་ཐོག་ནས་ལས་རིགས་འདྲ་མིན་ཐོག་ནས་རྣམ་འགྱུར་འདྲ་མི་འདྲ་གི་གཞས་དང་ཞབས་བྲོ་དང་སྒྲ་སྙན་དཀྲོལ་གཏོང་བྱེད་ཡ་ཞེ་དྲག་ཡག་པོ་འདུག་གཅིག་གི་འདུག་དེ་ད་ག་ནང་བཞིན་ལྷ་སའི་ད་ལྟ་འདི་ནང་ལ་ཡ་དགོད་བྲོའི་གཏམ་གླེང་འདྲ་མང་པོ་ཞེ་པོ་འདུག་ད་ག་ནང་གཞས་དང་ཞབས་བྲོ་རེད། དེ་ལས་སྔས་མ་ནང་བཞིན་གྱི་ཚོར་བ་འདི་སླེབས་ཀྱི་མི་འདུག་གཅིག་ཧང་སང་སང་དང་གཅིག་ད་དུང་དེ་འདྲའི་བྱེད་དུས་ཙམ་ནས་ཡིན་ནའི་ལས། ད་རེས་ག་རེ་བྱུང་ཟེར་དུས་ད་ལྟ་ང་ཚོའི་གཅིག་གི་དྲ་རྒྱའི་སྤྱི་ཚོགས་ཡིན་དུས་ཙམ་ནས་ཨ་ནི་ག་དེ་ག་སུ་རེད་ད། རྒྱལ་སྤྱིའི་ད་ལྟ་ག་སུ་རེད་ད། ང་ཚོ་གསར་འགྱུར་བརྒྱུད་ལམ་དང་ལྷག་པར་དུ་དྲ་རྒྱའི་དུས་ཚོད་ཡིན་དུས་ཙམ་ནས་དྲ་རྒྱའི་ནང་ལ་ཡ་ད་ལྟད་མོ་འདྲ་མ་འདྲ་བསྟན་ཡོད་དུས་ཙམ་ནས་དེའི་ནང་ལོགས་ནས་ཨ་ནི་ད་ལྟ་ང་ཚོ་བོད་པའི་ཨ་ནི་དྲ་ཚིགས་ཁག་དེར་མར་ལྟ་དུས་ལྷག་པར་དུ་ད་ལྟ་ང་ཚོ་བོད་ནང་ལ་ཡ་ད་ལྟ་བོད་ནང་གི་གཅིག་གི་ལྷ་སའི་ད་ལྟ་དེའི་རྫོང་རྒྱབ་སློབ་ཁང་ནང་ལ་སྒོར་གཞས་འགྲོ་མཁན་དེ་ཁག་ཅིག་འདུག་མང་པོ་འདུག་དེ་མང་པོ་འཁྲབ་བསྡད་འདུག་ད་ག་ནང་བཞིན་ད་གཅིག་གི་ཨ་ནི་ང་ཚོ་འགྲན་བསྡུར་དང་དེའི་ནང་ལ་ཡ་གཙོ་བོ་ད་ལྟ་ཨ་ནི་ད་ལྟ་ག་སོ་རེད། ང་ཚོ་བོད་པའི་བྲོ་ར་ཁྲ་མོ་འདྲ་གཞས་འདྲ་འཁྲབ་མང་པོ་བྱེད་ཀྱི་འདུག་ད་ག་ནང་བཞིན་ད་ང་ཚོ་ཕྱི་རྒྱལ་ད་ཡུལ་ཁག་ཁག་ལ་ད་གཅིག་ཨ་རི་རེད། ནིའུ་ཡོག་དང་ནིའུ་ག་ས་དེ་ནིའུ་ཇར་སི། ད་ག་ནང་བཞིན་ཁོང་ཚོའི་བྲོ་ར་ཁྲ་མོ། ད་ག་ནང་བཞིན་ཀྲོ་རན་ཊོ་ལ་ཡ་ཨ་ནི་སྒོར་གཞས་ར་བ་སོགས་པ་དང་། ད་ག་ནང་བཞིན་ཧྥ་རན་སི་དང་ཨ་ནི་ད་ག་ནང་བཞིན་ད་གཅིག་གི་རྒྱ་གར་ནང་ལོགས་རྡ་རམ་ས་ལ་ཨ་པོ། ད་ག་ནང་བཞིན་གཅིག་གི་བེ་ལ་ཀོ་པི། ཨ་ནི་གཅིག་གི་ད་ག་ནང་བཞིན་མི་གི་མོན་གྷོ་རི་སོགས་ད་ག་ས་ག་ལ་ཡ་གཅིག་སོ་སོ་སོའི་རིག་གཞུང་དང་འཁྲབ་སྟོན་འདི་འདྲ་བྱེད་ཀྱི་འདུག་ང་། དེ་ཚོ་ཡག་པོ་རེད་བསམ་གྱི་ཡོད། ཡིན་ནའི་ད་ངས་ག་རེ་གཅིག་དྲན་ཟེར་ན། ད་རེས་དམིགས་བསལ་ང་ལ་ཡ་དོ་སྣང་ག་རེ་བྱུང་ཟེར་དུས་ཙམ་ནས། སྔས་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ཆིབས་བསྒྱུར་གནང་ནས་བཀའ་ཆོས་མང་པོ་གནང་། གསུང་ཆོས་མང་པོ་གནང་དུས་ཙམ་ནས་རྒྱ་མི་མང་པོ་ཞེ་པོ་ཅིག་བོད་པའི་ཆོས་ལ་ཡ་ཨ་ནི་དོ་སྣང་དང་། ཨ་ནི་བོད་པའི་ཆོས་ནང་ལ་ཡ་འདི་འདྲའི་ཚུར་ནང་པའི་ཆོས་ནང་ལ་ཞུགས་ཡ་འདི་འདྲའི་བྱས་བྱས་རྒྱ་མིའི་གྲྭ་པ་དང་ཨ་ནི་མང་པོ་ཞེ་པོ་ཅིག་དེ་དང་ཆབས་ཅིག་རྒྱ་ནག་ནང་ལོགས་ལ་བོད་པའི་ཆོས་ལ་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་དེ་ཡང་གཅིག་གོང་ས་སྐྱབས་མགོན་ཆེན་པོའི་མཛད་པ་གཅིག་ཡིན་དུས་ཙམ་ནས། གོང་ས་སྐྱབས་མགོན་ཆེན་པོའི་མཛད་པ་དང་ད་ག་ནང་བཞིན་ཡང་རིས་མེད་བླ་ཆེན་ཁག་གིས་ཡང་ཆོས་ཚོགས་ཁག་བཙུགས་པ་དེ་ཚོའི་ཁོ་རང་ཚོའི་སྐུ་དྲིན་རེད་བསམ་གྱི་ཡོད་ངས། ད་ཡིན་དུས་ཙམ་ནས་ད་ད་རེས་ཁ་སང་ག་རེ་འདུག་ཟེར་ན། བོད་པའི་ནང་ལ་ཡང་སྒོར་གཞས་དེ་ཤུགས་ཆེན་པོ་དར་བ་དང་། ལྷག་པར་དུ་ད་ལྟ་འགྲན་བསྡུར་ཡོད་པའི་དེའི་བྲོ་ར་ཁྲ་མོ་དེ་གཅིག་འཁྲབ་བྱས། ཨ་ནི་ཐད་ཀར་རྒྱ་མིའི་ཨ་ནི་སྤྱི་ཚོགས་ནང་ལ་ཡང་ དར་ཤུགས་ཆེན་པོ་འགྲོ་གི་འདུག་ལྷག་པར་དུ་ད་ལྟ་རྒྱ་ནག་གི་ད་ལྟ་བོད་ཀྱི་ད་ལྟ་ནགས་ཤོད་འབྲི་རུ་དང་། འོ་ཁོ་ཚོའི་གཞས་ཞབས་བྲོ་སྒོར་གཞས་དེ་ཚོ་ཧ་ལས་པའི་ཡག་པོ་ཡོད་དུས་ཙམ་ནས་ཁོ་ཚོ་ཁ་སང་ཧྲང་ཧའེ་གྲོང་ཁྱེར་དང་ད་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་ཧྲང་ཧའེ་མི་ཚོགས་ཆེ་ཤོས་འདི་དང་ད་ག་ནང་བཞིན་ཨ་ནི་ཀོང་ཀྲོའུ་ས་དུ་བ་ལ་ཡ་ཨ་ནི་ཁོ་ཚོ་གླིང་གའི་ནང་ལ་འཁྲབ་སྟོན་བྱེད་པའི་སྒང་ལ་ཡ་རྒྱ་མི་འདི་ག་ཡིད་དབང་རེ་ཐོག་བྱས་ད་ད་ལྟ་རྒྱ་མི་མང་པོ་ཞེ་པོ་ཅིག་གིས་བོད་ཆས་གོན་ཨ་ནི། བོད་ཀྱི་གཞས་ལ་དར་སོ་བྱས་བོད་ཀྱི་སྒོར་གཞས་འཁྲབ་ཡ་འདི་འདྲས་ཅིག་གིས་བྱེད་བསྡད་པ་ཞིག་མཐོང་བསྡད་ཀྱི་འདུག་ན་རྒྱ་མིའི་སྤོ་བོ་རྨོ་ནམ་རྒྱུན་ཅིག་ཁོ་རང་ཚོའི་གཡང་དཀར་ཡུག་བྱས་སྐྱེ་བོ་ཡུག་བྱས་ཅིག་ཏུམ་ཏུང་རེ་བཏུང་བྱས་འཁྲབ་ཡ་ད་འདི་མ་འཁྲབ་བྱས་གང་ག་ལོག་གི་ཨུ་ཚུགས་རྒྱབ་བྱས་བོད་ཆས་རེ་ཞིག་གོན་ཨ་ནི་ཅིག་གི་བོད་བྲོ་རེ་འཁྲབ་བྱས་འདི་འདྲས་འདུག་ད་འདིའི་བརྙན་ཐུང་ངས་འདི་ན་བིད་ཅིག་ཡོད་ད་ལྟ། འདི་དང་ཆབས་ཅིག་ད་རེས་རྩ་བའི། དེའི་ནང་ལ་ངས་ག་རེ་ཡ་མཚན་པོ་མཐོང་ཟེར་ན། ལྷ་སའི་ད་ལྟ་བརྙན་འཕྲིན་ནང་ལོགས་ལ་ཡ་ཨ་ནི་མལ་གྲོ་གུང་དཀར་ནས་ཡིན་པའི་བུ་མོ་གཉིས་འདུག་ཁོ་གཉིས་བུ་མོ་ཟེར་བ་རེད་ན། ད་བུ་མོ་ལབ་དགོས་རེད་བ། ཁོ་གཉིས་གཉིས་ཀྱིས་ད་ལྟ་དགོད་བྲོའི་གཏམ་གླེང་བྱས། ཁོ་གཉིས་ཡང་དེ་འདྲས་ཀྱི་འདི་འདྲས་མ་རེད། ཆེད་ལས་ཀྱི་དགོད་བྲོའི་གཏམ་གླེང་བྱེད་མཁན་དེ་མ་རེད། ལས་ཞོར་དེ་ཧ་ལས་པའི་ཡག་པོ་འཁྲབ་ཀྱི་འདུག་ཡག་པོ་འདུག་འདིའི་ནང་ལོགས་ནས་ངས་ག་རེ་གལ་ཆེ་ཤོས་མཐོང་ཟེར་ན། ཨ་ནི། ཁོ་གཉིས་ཀྱིས་དེའི་ནང་ལོགས་ལ་ཡ་ད་ང་ཚོ་དེང་སང་སྤྱི་ཚོགས་ནང་ལ་ཡ་ད་ཅིག་མི་གང་ག་དུག་ལོག་ལ་གཟབ་སྤྲོས་སྤེལ་ཡ་ལས་ཞེ་པོ་ཅིག་དང་དོད་བྱེད་ཡ། རྒྱན་ཆ་བཏགས་དང་དོད་ཞེ་པོ་བྱེད་ཡ། ཨ་ནི་ཅིག་གི་རྫིག་པོ་ཞེ་པོ་བྱེད་ཡ་ལ་དགའ་པོ་འདྲ་བྱེད་པ་འདི་ག་ལ་ཡ་ཟུར་ཟའི་ཚུལ་ལ་ཡ་སྐད་ཆ་ཡག་པོ་ཞིག་སྤང་བླང་སྐད་ཆ་ཡག་པོ་ཞེ་པོ་བཤད་ཀྱི་འདུག་ད་གང་ལྟར་ཅིག་གི་མི་ལས་རྒྱུ་འབྲས་ཡོད་དགོས་པ། བཟང་པོའི་སྤྱོད་ལམ་བྱེད་དགོས། ཕ་མ་ལ་རྒན་པ་ལ་གུས་ཞབས། ཆུང་བ་ལ་བྱམས་སྐྱོང་། རང་མི་རིགས་ཀྱི་ད་ཅིག་གོམས་གཤིས་འདི་ག་ལ་བརྩི་དགོས་ན་འདི་ཨ་ནི་མཛེས་མ་རེད། འདི་བཟང་པོ་རེད་ཟེར་བྱས། འདི་ཡག་པོ་རེད་ཟེར་བྱས། ཨ་ནི་འོ་འདི་འདྲས་བཤད་བཞག་པ་འདུག་བྱས་ཙང་ངས་འདི་ད་རེས་ཅིག་འདི་ནང་ལ་ཟུར་ཅིག་ཟུར་འདོན་བྱས། ཨ་ནི་སྒོར་གཞས་འཁྲབ་འདི་ཉིད་ཟུར་ཞིག་འདོན་བྱས། ད་རེས་ད་ག་ཚོད་རེད། ལོ་གསར་གྱི་ཅིག་སྣང་བ་ཤིབ་ཤིབ་རེ་ཅིག་ཡིན་པའི་ཁུལ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་དགྱེས་པོ་ཡིན་པའི། དགྱེས་གཟིགས་གནང་ཐུབ་པའི་དགའ་པོ་ཡོད། དེ་འདྲའི་ཐུགས་རྗེ་གནང་། ཞིང་ས་དང་པོ་བཀྲ་བའི་ལའི་ཚ་བ་ཆུང་ག་ལ་ན་ཐང་ཐང་ལ། ཡང་ལ་ཅི་ལ་ལའི་ཚ་བ་ཆུང་ག་ལ་ན་ཐང་ཐང་ལ། ཡང་ལ་ཅི་ལ་ལའི་ཚ་བ་ཆུང་ག་ལ་ན་ཐང་ལ། ཚ་བ་ཆུང་གི་ཡ་ལའི་སུང་ལའི་ཐང་པོ་ཁེ་ལ་ན་ཐང་ཐང་ལ། ཡ་ལ་ཅི་ལ་ལའི་ཐང་པོ་ཁེ་ལ་ན་ཐང་ཐང་ལ། ཡ་ལ་ཅི་ལ་ལའི་ཐང་པོ་ཁེ་ལ་ན་ཐང་ཐང་ལ། སྡོང་བོ་རྒྱས་པའི་ཡ་ལའི་སུང་ལའི་ཡན་ག་ཁེ་ལ་ན་ཐང་ལ། ཡ་ལ་ཅི་ལ་ལའི་ཡན་ག་ཁེ་ལ་ན་ཐང་ལ། ཡ་ལ་ཅི་ལ་ལའི་ཡན་ག་ཁེ་ལ་ན་ཐང་ལ། ང་ཡ་ལི་ཤེ་ཡེ་བོ་ཡ་ལ་ཡེ་ཡ་འོ་ཡེ་ལ་ལི་ལ་ལ་ཡེ་ཤེ་ཡེ་བོ་ལ་ལ་ཡེ་ཡ། དབུ་ལ་སྤུ་ཕྲུག་ཕ་ལམ་དང་གཡུ་བྱུར་གྱི་རྒྱན་ཆ་བཏགས་པ་ལས་ཡར་ཐོན་གྱི་བསམ་བློ་དང་ཤེས་བྱ་རིག་གནས་ལྡན་ན་མཛེས་མ་རེད། ཨ་མཆོག་ལ་གསེར་གྱི་ཨ་ལོང་དང་གཡུ་བྱུར་གྱི་རྒྱན་ཆ་བཏགས་པ་ལས་བདེན་པའི་སློབ་གསོ་མང་ཙམ་ཉན་ཐུབ་ན་མཛེས་མ་རེད། ཁའི་ནང་གསེར་གྱི་སོ་ཚབ་བསྒར་བ་ལས་གཞན་ལ་གནོད་པའི་སྐད་ཆ་ཉུང་ཙམ་བཤད་ན་མཛེས་མ་རེད། སྐེ་ལ་གསེར་གྱི་སྐེ་ཁྲོ་དང་གཡུ་བྱུར་གྱི་རྒྱན་ཆ་བཏགས་པ་ལས་མི་གཞན་ལ་གུས་ཞབས་དང་གདེང་འཇོག་གིས་དབུ་འཇོག་འཇོག་བྱས་ན་མཛེས་མ་རེད། བྲང་ཁོག་ལ་གསེར་གྱི་གའུ་དང་གཡུ་བྱུར་གྱི་རྒྱན་ཆ་བཏགས་པ་ལས་གཞན་ཕན་དང་དྲང་བདེན་གྱི་སེམས་པ་ལྡན་ན་མཛེས་མ་རེད། མདོར་ན། ནང་སེམས་པ་བཟང་པོ་མཛེས་མ་རེད། ཕྱག་ཞེ་ས་མཁས་པ་མཛེས་མ་རེད། ལས་རྒྱུ་འབྲས་བརྩི་མཁན་མཛེས་མ་རེད། དྲིན་སེམས་ལ་བཞག་མཁན་མཛེས་མ་རེད། ཕྱི་མཛེས་པོ་མིག་གི་ལོངས་སྤྱོད་ཡིན། ནང་མཛེས་པོ་དོན་གྱི་སྙིང་པོ་ཡིན། ཕྱི་ནང་མཛེས་ན་མཛངས་མའི་མཛངས་མ་ཡིན། མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་ལ། གང་ཡོད་རེད་བ། ཐུགས་རྗེ་གནང་། ད་ཁོང་གང་ཡ་གླུ་ཡི་མཆོད་པ་ཞུ་ཡ་ཡིན། ཨ་ནི་འདིའི་ཞོར་ད་ལྟ་སྐད་ཆ་གཅིག་གཅིག་ཞུ་ཡ་ཡིན། ངས་ང་ཚོའི་ད་ལྟ་དེ་སན་ཏན་ཀོ་སི་བོད་རིགས་མཐུན་ཚོགས་ཀྱི་ད་རེས་ཀྱི་འདི་འཁྲུངས་སྐར་མཛད་སྒོ་དེ་ཡག་པོ་ཞིག་ཡོང་ཡ་འདི། ཆེད་དུ་ཕྱག་ལས་གནང་མཁན་ཚོགས་རྒྱུན་ལས་དང་ཕྱག་མཛོད་ད་ག་ནང་བཞིན་དང་བླངས་མང་པོ་ཅིག་ཕྱག་ལས་ཡག་པོ་ཞིག་གནང་ཤག་དོན་ཚན་དཔེ་ཡག་པོ་བསྡད་ཤག་ཚོགས་ཆེན་མང་པོ་བསྒྲགས་ཤག་འོ་འདི་ཡ་ངས་ཐུགས་རྗེ་གནང་ཞུ་གི་ཡིན། ཚང་མ་ཕྱག་ཡག་པོ་ཞིག་སྟོན་རོགས་གནང་། འོ་ཡ་ད་ཨ་ནི་རྒན་གོག་གཞས་བཏང་གི་མི་འདུག་ལབ་ཀྱི་འདུག་བ། བྱས་ཙང་ང་རྒན་གོག་གི་ཚང་མའི་ཚབ་ཏུ་གཞས་བཏང་ག་ཅིག་ཕུལ་ཡིན། ངའི་གཞས་འདི་བལ་ཡུལ་ནང་ལ་ཡོད་པའི་གཞས་པ་གཞས་མ་ཚེ་རིང་ཆོས་འཛོམས་ཀྱི་ཆང་གཞས། འོ་འདི་ཡིན་འདུག་བ་ནི། གཞས་འདི་ཡིན་འདུག་ལ་ཡ་འདི་ཡོད་ག་ས་རེད་བ་ནི། གྲོགས་མོ་རིག་འཛིན་ཁང་། འོ་ཐུགས་རྗེ་གནང་། ཡ།